གཅིག་ནི་ད་ང་ཚོ་མང་པོ་ཅིག་བོད་ལ་འགྲོ་མཁན་ཚོ་ཡང་དོགས་པ་སློང་མཁན་ཅིག་ཡོང་གི་འདུག་བོད་ནང་ལོགས་འགྲོ། བོད་ལ་འགྲོ་མཁན་རང་ཡིན་པ་ཡིན་ན་ད་དོགས་པ་སྐྱེ་ཡོད་ན། ད་ཡིན་ན། བོད་ལ་འགྲོ་བ་ཙམ་མ་ཡིན་པ་བྱས། བོད་ཡར་རྒྱས་འགྲོ་ཡོད་རྒྱུ། བོད་ནང་གི་གནམ་ཡག་པོ་ཡོད་རྒྱུ། ས་ཡག་པོ་ཡོད་རྒྱུ། ཞུ་པར་རྒྱབ་དྲིལ་བསྒྲགས་དེ་འདྲ་བྱས་ན། བོད་ནང་གི་ས་དང་གནམ་དང་རྩྭ་ཐང་དང་དེ་ཚོ་ངོ་མ་རྒྱ་མི་མ་ཡོང་ནས་ཡག་པོ་ཡོད་རེད། དེ་རང་སྦྱོང་ཅིག་རེད་བ་ཡ། དེ་ལས་ལྷག་གི་བོད་ནང་གི་བོད་མི་ལ་དཀའ་ངལ་དང་དེའི་རྒྱབ་ལྗོངས་ལ་མང་པོ་ཅིག་ཡོད་རེད། བཤད་མ་ཐུབ་རྒྱུ་དེ་ང་ཚོ་བོད་དང་བོད་མིའི་མགྲིན་ཚབ་ཡིན་ལབ་ཀྱི་ཡོད་མ་རེད་པས། བཙན་བྱོལ་བ་དེ་ཚོ་ཕྱོགས་གཞན་པ་ཅིག་ནས་བོད་ལ་འགྲོ་མཁན་རང་ལ་ད་ཅང་སྐད་བཤད་མཁན་ཡོད་ན། ད་གང་ལ་ན་ཕ་མ་ད་དེ་ཚོ་ཡོད་རེད། ཁོ་ང་ཚོ་བོད་ཡིག་ལས་ས་སྐྱེས་རྡོ་སྐྱེས་རེད་བ། ཁོ་ཡ་བོད་ནས་ཡོང་རྒྱུ་རེད། ད་ཡིན་ན་ཡང་ཁོ་འགྲོ་ན་འགྲོ་སྟངས་ཡོད་ལ། ཡོད་མ་རེད། ཕ་ཆོས་ནི་ཇི་ལྟར་བཞིན། ཚེ་རིང་སྐྱིད་ཀྱིས་དྲི་བ་ཡག་པོ་བཏང་སོང་། སྤྱིར་བཏང་ཁོ་རང་གཅིག་གི་བགྲོ་གླེང་ཡག་པོ་གནང་འདུག་ཁ་སང་འདི་བུ་ཆུང་ཁ་བརྡ་ཡོད་བ། ཁོ་རང་ཡིན་པ་ན་ཁོ་རང་གི་ལྟ་བ་དང་ལངས་ཕྱོགས་དེ་གསལ་བོ་སྒང་ནས་སྐད་ཆ་བཤད་ཀྱི་འདུག་བུ་ཆུང་ཁ་བརྡ་ཡིན་པ་ཡིན་ན་ད་ལྟ་ངེད་མ་བསོད་ནམས་རྡོ་རྗེ་གིས་ད་དྲི་བ་དྲིས་ལན་བྱས་ཡོད་རེད་བ། དེ་དང་མི་འདྲ་བ། ད་ལྟ་ཡིན་པ་ཡིན་ན་ཁོ་རང་གི་གྲ་སྒྲིག་ཡག་པོ་བྱས་ནས་ཁོ་རང་གི་ལངས་ཕྱོགས་དང་དེ་ཚོ་དཔེ་ཡག་པོ་དེ་རེད་གསུང་གི་འདུག་རེད་བ། ད་ག་ནང་ཡིན་ད་ཚེ་རིང་སྐྱིད་ཡིན་པ་ཡིན་ན་མོ་རང་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་དཔེ་ཡག་པོ་འོ་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཕྱོགས་གཉིས་ཆ་གི་སྤྱིར་བཏང་གི་དྲི་བ་དྲིས་ལན་དེ་ཡག་པོ་བྱས་འདུག་ཕ་ཆོས་ནི་ཇི་ལྟར་ཞིག་ནོར་གི་འདུག་བསམ་གྱི་ཡོད་ཟེར་ན། ད་ཁོ་སུ་ཆུང་ངོས་ནས་དེ་དྲང་པོ་ཞུ་ཞུ་ན་དེ་འདི་བྱེད་ཆོག་འདི་བྱེད་མ་ཆོག་ལ་འདི་རེད་བོད་རེད་ཡིན་ན་བ། རེད། འདིའི་ཐོག་ནས་ཕ་གིའི་རང་དབང་མི་འདུག་འདི་གང་ལ་ང་ཚོ་ད་རང་དབང་མི་འདུག་ཟེར་གྱི་ཚུར་བྲོས་རེད། ཡང་དེ་ང་ཚོ་ཅིག་ཅིག་བྱེད་ཆོག་དང་མ་ཆོག་དང་དེ་འདྲ་མང་པོ་ཅིག་བཟོ་གི་རེད་ཟེར་ན་བ། ག་ཚོད་སུ་ཕན་བཟོ་གི་ཡིན་ན་ད་དེ་ བྱེད་ཆོག་དང་མ་ཆོག་ཞིག་བ་ར་ཡ་དེ་ཐ་མ་དེ་ལ། བྱས་ཙང་བུ་ཆུང་ཁ་བརྡ་ཡིན་པ་ན་ཁོ་རང་གི་རྒྱ་ནག་གཞུང་དང་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་ལ་འབྲེལ་བ་བྱེད་དགོས་ཡ་དེ་ག་རེ་ཡིན་པ་ཡིན་ན། ད་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་ཅི་བྱེད་ཆོག་དང་མ་ཆོག་གི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཁོ་རང་སྤྱིར་བཏང་གི་ད་འདོད་པ་མི་འདུག་ད་ཁོ་རང་གི་ལྟ་བ་གི་ད་འཛིན་ཕྱོགས་དར་བ་བོད་པ་ནང་ཁུལ་ལ་ཡིན་གྱི་བཤད་དེ་ཁོ་རང་ནས་ན་འདོད་པ་མི་འདུག་ག་རེ་ཟེར་བ་ན་ད་བོད་གི་ནང་ལོགས་ནས་གི་ཡིན་པ་ཡིན་ན་རྒྱ་ནག་གི་བྱེད་ཆོག་དང་མ་ཆོག་ཟེར་ནས་གི་དེ་འདྲ་གི་ད་བོད་པ་དེ་ཚོ་རང་དབང་བཀག་གི་ཡོད་རེད། དབྱེ་འབྱེད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དུ་བཙན་བྱོལ་ནང་ནས་གི་བྱས་ན་ཡག་པོ་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ཡིན་ན་དབྱེ་འབྱེད་བྱེད་འདོད་མི་འདུག་དེ་ལ་བརྟེན་ནས་གི་ད་རྒྱ་ནག་གཞུང་དང་འབྲེལ་བ་ཡོད་རྒྱུ་གི་མི་དེ་ཚོ་ལ་ཡང་ཁོ་རང་གི་སྐད་ཆ་དྲིས་ཡོད་ཟེར་ནས་གི་རྡོག་རྡོག་སྐད་ཆ་དེ་བཤད་གི་འདུག་བ། ཡིན་པ་ཡིན་ནའང་ད་ངུ་གི་ད་རྒྱ་ནག་གཞུང་དང་འབྲེལ་བ་ཡོད་རྒྱུ་གི་བོད་པ་དེ་ཚོ་སྐད་ཆ་དྲིས་པ་ཡིན་ན་འགྲིག་གི་ཡོད་རེད། ང་རང་བསམ་སྟངས་གཏོང་ཡིན་ད། ཡིན་པ་ཡིན་ནའང་དྲིས་པ་ཡིན་ན་ཁྱེད་རང་གི་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་གི་རྒྱ་ནག་གི་ལག་པ་ཤོར་མ་བྱས། རྒྱ་ནག་གི་བོད་པ་ལ་སྡུག་པོ་བཏང་པ་དེ་ཚོ་རྩ་བ་ཉིད་ནས་གི་སྐད་ཆ་བཤད་གི་མི་འདུག་བ། དེ་ཚོ་དྲང་པོ་མ་རེད་ཟེར་ནས་གི་སྐད་ཆ་བཤད་དགོས་པ་དང་དྲི་བ་དྲིས་ལན་བཤད་དགོས་པ་བཙིར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་གནས་ཚུལ་དེ་ང་རང་གི་ལྟ་བ་ཡིན་ན་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་ད་དེ་བྱེད་ཆོག་པ་མ་ཆོག་ཞིག་བ་ར་ཡ། དེ་ཐ་མ་དེ་ལ་ང་ཚོ་སྤྲད་ཡོང་དགོས་ཡ་རྒྱུ་མཚན་དེ་སྒང་ལ་ཐུག་བསྡད་ཡོད་ར། དེ་ཡིན་ཙང་གཞན་པ་བྱེད་མ་ཆོག་ཆོག་དང་མ་ཆོག་ཁྱོད་སྐྲ་སེར་པོ་བཟོ་ན་འགྲིག་པ་རེད། མི་མང་པོ་བཟོ་ན་འགྲིག་ཁྱོད་ཕོ་བུ་མོ་བཟོ་ན་འགྲིག་པ་རེད། ག་རེ་བྱེད་ན་འགྲིག་པ་རེད། ད་ཡིན་ན་ཡང་ཁོ་ཐ་མ་དེ་ལ་ང་ཚོ་སྤྲད་ཡོང་དགོས་ཡ་གི་རྒྱུ་མཚན་དེ་དྲན་པ་བྱས་དེ་ནང་མི་བཏང་ཐལ་ན་འགྲིག་གི་ཡོད་ན་དེ་ཡོད། བྱས་ཙང་ཚེ་རིང་སྐྱིད་ཀྱིས་སྤྱིར་བཏང་ང་ཚོ་ཁོ་རང་ཚོས་རྒྱ་ནག་གཞུང་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོ་དེ་ལ་དབྱེ་འབྱེད་མ་བྱས་ནས་གི་ནང་མི་བཏང་པ་ཡིན་ན་དེ་ལས་ང་ཚོ་སྐྱབས་བཅོལ་ལ་ཡོང་པ་གི་དགོས་པ་དང་མ་འགྲིག་པ་རེད་ཟེར་ནས་གི་མོ་རང་གི་རྒྱུ་མཚན་གཅིག་བགྲང་གི་འདུག་བ། དེ་ཡང་རྒྱུ་མཚན་གཅིག་རེད། དེ་ལས་ཀྱང་གལ་ཆེན་པོ་ག་རེ་གཅིག་ཡོད་རེད་ཟེར་བ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་མཁན་དང་རྒྱ་ནག་གི་རྒྱུག་ཁྱི་དེ་ཚོ་ལ། སྤྱིར་བཏང་གི་དབྱེ་འབྱེད་མ་བྱས་ནས་གི་ནང་མི་བཏང་པ་ཡིན་ན་དེ་ནི་བཙན་བྱོལ་བོད་པའི་ནང་ལོགས་གི་བོད་པ་གི་རྩ་དོན་འཐབ་རྩོད་བྱེད་མཁན་དེ་ཚོའི་བདེ་འཇགས་ལ་ཡང་གནོད་པ་རྒྱ་ཆེན་པོ་ཞིག་ཅིག་སྐྱེལ་གི་ཡོད་རེད། དེ་ནས་ཡང་མང་པོ་ཞིག་ཅིག་གི་ཁོ་རྒྱ་མི་དང་འབྲེལ་བ་ཡོད་རེད། ད་ངས་སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན་དེ་ནས་ཁོས་རྒྱ་ནག་གཞུང་ལ་གཏུག་གི་རེད། རྒྱ་ནག་གཞུང་ཚབ་ལ་ལབ་གི་རེད། དེ་འདྲ་བསམ་ནས་གི་དེ་ནས་དཔེ་དེ་ཚོགས་པ་དང་སྐད་འཕྲིན་ཚོགས་པ་དེ་འདྲ་ནང་ནས་གི་ཁོ་རང་ཚོ་ཡོད་པ་ཡིན་ན་དེ་ནས་དཔེ་དེ་སྐྲག་ནས་གི་བོད་པ་དེ་ཚོས་རྒྱ་ནག་གཞུང་ལ་སྐད་ཆ་བཤད་ཡ་དེ་ད་སྐྲག་གི་རེད། ལྷག་པར་དུ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་དགག་པ་རྒྱག་ཡ་དེ་ཉུང་ནས་ཉུང་དུ་འགྲོ་གི་རེད། དེ་ནས་ཁོ་རང་ཚོས་ད་རྒྱབ་ལོགས་ནས་གི་རྒྱ་ནག་གཞུང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་རྒྱ་ནག་གཞུང་དེ་ད་ཁོ་རང་ཚོའི་རྒྱབ་རྩ་ལ་འཁྱེར་ནས་གི་ཡོང་ནས་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནུས་པ་ཤུགས་ཆེ་རུ་བཏང་ནས་གི་བཙན་བྱོལ་བོད་པ་གི་ད་བོད་པ་མང་པོ་ཞིག་ཅིག་ཁོ་རང་ཚོས་མུ་མཐུད་དུ་ད་དབང་སྒྱུར་བྱེད་གི་འགྲོ་གི་རེད། ག་རེ་ཟེར་བ་ཡིན་ན་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་གི་ཁོ་རང་ཚོ་དང་འཆམ་པོ་བྱས་པ་ཡིན་ན་དེ་ནི་ བོད་ལ་འགྲོ་ཡ་དེ་སྟབས་བདེ་རུ་འགྲོ་གི་ཡོད་རེད། བོད་ལ་འགྲོ་ཐུབ་ཀྱི་ཡོད་རེད། བོད་དོན་གི་ཚོང་རྒྱག་པ་ཡིན་ནའང་རྒྱག་ཐུབ་ཀྱི་ཡོད་རེད། ད་དེ་འདྲ་གོ་སྐབས་མང་པོ་ཞིག་ཅིག་ཡོད་རེད་བ། དེ་ལས་ལྡོག་སྟེ་གི་རྒྱ་ནག་ལ་དགག་པ་རྒྱག་པ་ཡིན་ན་མི་དེ་ཚོས་རྒྱ་ནག་གི་གཞུང་ལ་ལབ་ནས་གི་དེ་ནས་དགག་པ་རྒྱག་མཁན་གི་མི་དེ་ཚོ་རེ་རེ་བཞིན་དུ་རྩ་མེད་གཏོང་ཡག་གི་ལས་འགུལ་སྤེལ་གི་རེད་བ། འོ་དེ་འདྲ་བྱས་པ་ཡིན་ན་རྩ་དོན་གི་ཁ་ཕྱོགས་དང་ཨ་མ་ཁོ་རང་བརླག་འགྲོ་རེད། དེ་ནས་གཞན་པ་དེ་ད་བོད་པ་དེ་ཚོ་བོད་གི་ནང་ལ་དེ་འདྲ་ཞིག་འགྲོ་བ་ཙམ་སུ་མ་ཚད་དེ་ནས་འདི་བོད་གི་ནང་རྒྱ་ནག་གི་ཡར་རྒྱས་གཏོང་འདོད་ཟེར་ནས་གི་ཞུ་ཅིག་བསྒྲགས་པ་ཡིན་ན་དེ་ནས་བོད་པ་དེ་ཚོ་ནུབ་ཕྱོགས་ལུང་པ་ལ་སྐྱབས་བཅོལ་བ་ཞུ་དགོས་ཡ་མེད་པ་ཆགས་ཀྱི་ཡོད་རེད། མ་འོངས་པ་བོད་པ་དེ་ཚོ་ལ་ནུབ་ཕྱོགས་པ་གི་སྐྱབས་བཅོལ་སྤྲད་ཡ་ཡང་ད་དཀའ་ངལ་འཕྲད་ཀྱི་རེད། ད་ལྟ་ནས་གི་འདི་འཇར་མ་ནི་དང་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གི་དེ་འདྲ་སྐད་ཆ་བཤད་ཀྱི་འདུག་མི་མང་པོ་ཞིག་ཅིག་ང་ཚོ་ལུང་པ་ལ་སྐྱབས་བཅོལ་བ་སླེབས་ཡོད་རེད། ཡིན་པ་ཡིན་ན་གཞུག་ལ་ཨབ་གྷ་ནི་སི་ཐན་དང་དེ་ཚོ་མི་དེ་ཚོ་ཕར་ཁོ་རང་ཚོ་གཉེན་འཕྲད་འགྲོ་གི་འདུག་ཟེར་འདུག་ཕར་ཨབ་གྷ་ནི་སི་ཐན་ལ་འགྲོ་ཐུབ་ཀྱི་འདུག་འགྲོ་བ་ཡིན་ན་དཀའ་ངལ་ཁག་པོ་ཅིག་མི་འདུག་དེ་འདྲ་ཡིན་པ་སོང་ཙང་ཆབ་སྲིད་སྐྱབས་བཅོལ་བྱས་པ་དེ་རྫུན་མ་རེད་ཤག་སྐྱབས་བཅོལ་བ་ཞིག་དགོས་ཡ་མི་འདུག་ད་ལྟ་ཁོ་རང་ཚོ་ལ་ཡོད་པ་གི་སི་ཊི་ཛིན་ན་འདྲ་གི་འདུག་ཟེར། རྩ་མེད་བཏང་ན་འགྲིག་གི་འདུག་མེད་པ་བཏང་བ་ན་འགྲིག་གི་འདུག་ཀན་སེལ་བཏང་ན་འགྲིག་གི་འདུག་ཟེར་ནས་གི་དེ་འདྲ་གི་ད་བསམ་ཚུལ་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ད་ག་སེ་མི་མང་དཀྱུས་མ་ནང་ལོགས་ནས་གི་མ་ཡིན་པ་ཆབ་སྲིད་པ་ནང་ལོགས་ནས་ཡང་སྐད་ཆ་དེ་འདྲ་བཤད་མཁན་ཡོང་གི་འདུག་ང་ཚོ་བོད་པ་དེ་ཚོ་ཡང་དཀའ་ངལ་གཅིག་ཀྱང་མེད་པའི་སྒོ་ནས་གི་བོད་ལ་ཕར་འགྲོ་དེ་ནས་ཚུར་ཡོང་ཡོང་བ་ཙམ་སུ་མ་ཚད་དེ་ནས་བོད་གི་ནང་རྒྱ་མི་ཡར་རྒྱས་ཞེ་པོ་ཅིག་བཏང་འདུག་ཟེར་ནས་གི་དྲིལ་བསྒྲགས་ཞེ་པོ་ཅིག་བྱས་པ་ཡིན་ན་དེ་ནས་མ་འོངས་པ་སྐྱབས་བཅོལ་སྤྲད་ཡ་དེ་དཀའ་ལས་ཁག་ཁག་ལ་འགྲོ་གི་རེད། སྤྱིར་བཏང་ད་ནུབ་ཕྱོགས་ནས་གི་ཁག་ཁག་འགྲོ་གི་འདུག་ད་སྐྱབས་བཅོལ་རག་ཡ་གཅིག་པོ་ད་མ་རེད་བ། སྤྱིར་བཏང་བོད་ལ་སོ་སོ་གི་ནང་མི་ཡོད་རེད། སྤུན་ཀྱག་ཡོད་རེད། བོད་ལ་འགྲོ་ཉན་འགྲོ་གི་ཡོད་རེད། ད་འགྲོ་ན་འགྲིག་གི་ཡོད་རེད། ད་ངས་དགག་པ་མེད་ད། ཡིན་པ་ཡིན་ན་ཡང་ད་དེ་བོད་ལ་འགྲོ་ནས་གི་དཔེ་དེ་དེ་ནས་རྒྱ་ནག་གི་ཡག་པོ་ཞིག་བྱས་པ་རྐྱང་རྐྱང་ཉན་བཟོ་ནས་གི་ཁྱབ་བསྒྲགས་རྒྱག་གི་འདུག་དེ་མ་གཞི་རྒྱ་ནག་གི་སྡུག་པོ་གཏོང་བྱེད་པ་དེ་ཚོ་ཁྱབ་བསྒྲགས་རྒྱག་གི་མི་འདུག་མ་གཞི་པ་ཡིན་ན་དེ་ནས་རྒྱ་ནག་གི་དྲིལ་བསྒྲགས་བྱེད་མཁན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཡིན། དེ་རེད། མ་གཞི་བོད་ལ་འགྲོ་མཁན་ཚང་མ་ལ་སྐྱོན་བརྗོད་བྱེད་མཁན་ཡོད་མ་རེད། བོད་ལ་འགྲོ་བ་ཡིན་ནའང་འགྲོ་སྟངས་ཅིག་འདུག་བ། བོད་ལ་འགྲོ་ནས་གི་དེ་ནས་ཚུར་ཡོང་ནས་གི་ཉན་འདྲ་བོ་དེ་འདྲ་བཟོས་ནས་གི་རྒྱ་ནག་གི་བོད་ལ་ཡག་པོ་ཞིག་བྱས་པ་རྐྱང་པ་སྐད་ཆ་བཤད་ནས་གི་རྒྱ་ནག་གི་དྲིལ་བསྒྲགས་བྱེད་མཁན་འདྲ་བོ་ཆགས་སོང་བ་ན་འགྲིག་གི་ཡོད་མ་རེད་བ། དེ་ལ་དབྱེ་བ་དེ་འདྲ་ཡོད་རེད།